གསན་མཁན་རྣམ་པ། དེ་རིང་ནི་བོད་རྒྱལ་ལོ་2184་རབ་གནས་མེ་བྱ་ལོ། བོད་གནམ་ལོ་གསར་བའི་ཚེས་2་དང་། སྤྱི་ལོ་2017་ལོའི་ཕྱི་ཟླ་2་པའི་ཚེས་28་རེས་གཟའ་མིག་དམར་རེད། གནམ་ལོ་གསར་བའི་དུས་བཟང་སྐལ་བཟང་གི་ཉིན་མོ་འདིར་བོད་གཞིས་བྱེས་གཉིས་ཀྱི་བོད་མི་སྤུན་ཟླ་ཡོངས་ལ་ལོ་གསར་བའི་ནང་སྐུ་ལུས་བདེ་ཞིང་དོན་ཀུན་འགྲུབ་པའི་སྨོན་འདུན་དང་བཅས། ཐོག་མར་རང་ཅག་ཁ་བ་གངས་ཅན་ལྗོངས་ཀྱི་གནའ་སྔ་མོའི་གོམས་སྲོལ་བཞིན། ད་ལྟ་སུད་སི་ནང་གནས་སྡོད་བྱས་པ་བློ་བརྟན་རྣམ་གླིང་ལགས་ཀྱིས་ཁ་བཏགས་དཀར་པོ་ཞིག་གི་ཚབ་ཏུ་གཞིས་བྱེས་བོད་མི་སྤུན་ཟླ་ཡོངས་ལ་འབྲས་དཀར་བསམ་པའི་དོན་གྲུབ་ཀྱི་སྐད་དབྱངས་སྙན་མོ་ཞིག་འབུལ་རྒྱུ་རེད། ཧ་རྒྱལ་ལོ། ཧ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟེར་བའི་རྟེན་འབྲེལ། ད་ནངས་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ། ལ་ཧ་ཧ། སྐུ་ཞབས་ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ནས་ཡོང་བའི་གསུང་བྱུང་། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ནས་ཡོང་བའི་གནས་ལུགས་ཞུ་དགོས་བྱུང་ན། ལ་ཧ་ཧ། སྐུ་ཞབས་ད་རང་ཡོང་ཡོང་ཡོང་པ། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནག་ཕག་རེ་རེ་བྱས་ནས་ཡོང་། ཨ་རོགས་ནག་ཆུ་བཞིན་དུ་ཤུགས་རྒྱུག་རེ་རེ་གློད་ནས་ཡོང་། སྐྱ་ཀ་ཁྲ་ཆུ་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མེད་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མེད་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་བཏུང་ནས་ཡོང་། བར་ཇ་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་ཁྱེར་ནས་ཡོང་། ལ་ཧ་ཧ། སྐུ་ཞབས་དང་པོ་ཉེ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤམ་འདྲེ་སྟག་པ་རྒྱལ་རྒྱལ་འདྲེ་སྲིན་མིག་ལོག་ཙིག་ཙིག་མོག་མོག་རྐུབ་སུལ་རུ་རུ་རྒྱ་དུ་སྐེད་པ་ལྡེམ་ལྡེམ་འབྲས་དཀར་བསམ་པའི་དོན་འགྲུབ། ཁ་བཏགས་སྐེ་ཡི་འཁྱོག་ཚེ་ཤོག་བྱ་ལག་པའི་འཁྱོག་ཚེ་ཞུ་བའི་རྨི་ལམ་དག་སོ། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་རང་ལུས་མདོ་ཁམས་གྲུ་བཞི་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། རང་ལུས་རྒྱལ་བའི་དཀྱིལ་འཁོར། ཡི་དམ་ཞི་ཁྲོའི་ལྷ་ཚོགས། འཁོར་དུ་ལྷ་ཡི་ཆགས་ས། འཁོར་མེད་ཀླུ་ཡི་ཆགས་ས། རྐང་པ་ཤ་ཡི་སྦོ་ཏོ། པད་མོ་ཆོས་ཀྱི་འཁོར་ལོ། སྐེད་པ་རྡོ་རྗེ་དྲིལ་བུ། གྲོད་ཁོག་རིན་ཆེན་བང་མཛོད། སྒལ་ཚིགས་མཆོད་རྟེན་བང་རིམ། རྩིབ་མ་རྣམ་རྒྱལ་ཕོ་བྲང་། བྲང་ཁོག་ཀུན་དགའ་ར་བ། ལག་པ་རྒོད་ཀྱི་གཤོག་པ། མགོ་བོ་རྣམ་རྒྱལ་མཁར་ཟ། ཁ་ཆུ་སྟག་གི་སྒོ་མོ། སྣ་ཁུང་དུང་ཆེན་ཁ་སྤྲོད། ཨ་མཆོག་རྒྱལ་བ་རིགས་ལྔ། སྤྱི་གཙུག་གསེར་གྱི་འཁོར་ལོ། སྐྲ་ལོ་གསེར་གླིང་བྱམས་པ། སྐྲ་ཤུགས་སྟོང་སྐུད་སུམ་སྒྲིལ། ལྷ་སའི་ཁྲོམ་ལ་ཕྱིན་པའི་སྨན་ཆུང་བུ་མོ་མང་པོ་སེམས་པ་ཤོར་ནས་སྡོད་སོང་། ལ་ཧ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་འདྲ་པར་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། འདྲ་པར་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་བཙན་གྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དུང་ལས་དཀར་བ་མཐའ་འདུལ་རྒྱལ་པོའི་ཆ་ལུགས། དཔྲལ་ཀོ་ལ་ཉི་ཟླ་བརྒྱབ་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་གྲུམ་བུ་བཏགས་པ་ཁ་ཆེ་བོད་པའི་ཆ་ལུགས། འོག་མ་ལ་ཨོ་བཟང་བཏགས་པ་ཙི་ཙི་ར་མའི་ཆ་ལུགས་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་སྒྲ་སྒྱུར་རིང་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། སྒྲ་སྒྱུར་འདི་ཡི་མིང་ལ་བ་ག་ལྷུན་གྲུབ་ཟེར་རོ། ཤིང་བཟོ་དགྱེས་པའི་ཞོ་གཅིག་བརྒྱབ། དཀྲུག་པ་དགྱེས་པའི་དཀྲུག་གཅིག་བརྒྱབ། ཚོན་མདོག་དགྱེས་པའི་ཚོན་གཅིག་བཏང་། ལག་ལ་འཛིན་དུས་སྐས་འཛེག་ཡིན། ཐུགས་ལ་འགྲོ་དུས་རྟ་ཕོ་ཡིན། ཆུ་ལ་འགྲོ་དུས་ཟམ་པ་ཡིན། ནང་ལ་འགྲོ་དུས་སྐྱོ་རོ་ཡིན། ཁྱི་རྒན་རེ་རེ་འཇིགས་ཉག་ཅོ་ཡ་ཡིན། མི་ངན་བྱུང་ན་སྣ་ཁྱུ་གཏོར་ཡ་ཡིན། ལག་གཡོན་པའི་གནམ་ལ་བཏེགས་ཚར་ན་བོད་སངས་རྒྱས་བསྟན་པའི་སྲོག་ཤིང་ཡིན། ལག་གཡས་པའི་ཀླད་ལ་བསྐོར་ཚར་ན་རྟེན་འབྲེལ་དགྲ་བོ་རྒྱ་དམར་གྱི་རྐུབ་སྟེགས་ལ་གཏད་ལྕག་ཅིག་ཞུ་ཡ་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོང་། གཞས་དང་ཞབས་བྲོ་མི་ཤེས། འབྲས་དཀར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ས་ནས་ཧང་གོག་སྦུག་ལ་ཉོས་ཡོད། ཞབས་བྲོ་རྒྱག་དང་མ་རྒྱབ་འོ་ལེ་ལྷམ་མཐིལ་དོད་སོང་། ལྷམ་མཐིལ་དོད་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད་བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཤིས་སོ་གཡང་ལ་ཚུད། བཀྲ་ཤིས་གཡང་ཆགས། འོ་ཡ་དུས་སང་ཨ་ནི་ད་ཚོད་བོད་ཀྱི་རྒྱལ་ས་ལྷ་ས་ལ་མཇལ་བའི་སྨོན་ལམ་བརྗོད་ནས་རང་ཡུལ་ཕྱོགས་ལ་ལོག་འགྲོ། ལྷ་རྒྱལ་ལོ། དེ་ནས་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་ལྕམ་ལི་པི་མཆོག་ནས་བོད་ཀྱི་ལོ་གསར་ལ་འཚམས་འཕྲིན་གནང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། བཀྲ་ཤིས་བདེ་ལེགས། This is Libby Liu, President of Radio Free Asia. ངས་གོ་སྐབས་འདི་བཟུང་སྟེ་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་ལས་བྱེད་ཡོངས་ནས་འཛམ་གླིང་ཁྱོན་ཡོངས་སུ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མར་ལོ་གསར་བདེ་སྐྱིད་ལྡན་པ་དང་སྐུ་ཁམས་བཟང་བ། ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། འདས་པའི་ལོ་ངོ་20འི་རིང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངོས་ནས་རང་དབང་གི་གནས་ཚུལ་དམ་དྲག་ཡོད་པའི་ས་གནས་ཀྱི་ནང་བདེན་པ་དང་ཁུངས་སྐྱེལ་ར་སྤྲོད་ཐུབ་པ། ཆ་འཇོག་འཕེར་བའི་གསར་འགྱུར་དང་གནས་ཚུལ་ཁྱེད་རྣམས་ལ་ཕུལ་ཡོད། ང་ཚོས་གནས་ཚུལ་གང་བྱུང་བ་དང་གང་དུ་བྱུང་བ། དཔེར་ན། ནང་ཆོས་ཀྱི་སློབ་སྦྱོང་བྱ་ཡུལ་བསྟི་གནས་གསེར་རྟ་བླ་རུང་སྒར་ནས་རྒྱ་ནག་གཞུང་གིས་གྲྭ་བཙུན་སྟོང་ཚོ་འགའ་ཤས་ཕྱིར་འབུད་བྱས་པ་དང་གྲྭ་ཤག་གཏོར་བཤིག་བཏང་བ། གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་ཞུ་བར་བཅར་འདོད་ཡོད་རིགས་རྣམས་འགོག་ཐབས་སུ་བོད་མིའི་ཕྱི་སྐྱོད་ལག་ཁྱེར་བཙན་འཕྲོག་དང་ཕྱིར་བསྡུ་བྱས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་སླར་ཡང་སྲིད་སྐྱོང་དུ་འོས་འདེམས་བྱུང་བ་དང་། རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་མིན་ལ་མ་ལྟོས་པར་གོང་ས་ཏཱ་ལའི་བླ་མ་མཆོག་སོག་ཡུལ་དུ་ཆིབས་བསྒྱུར་བསྐྱངས་པ་སོགས་ཀྱི་གནས་ཚུལ་བཀོད་སྤེལ་དང་རྒྱང་སྲིང་ཞུས་ཡོད། གལ་ཏེ་ཁྱེད་རྣམ་པས་ལམ་སྣེ་དང་འོད་བཟང་། པར་དང་བརྙན་པར་སོགས་གནང་མེད་པ་དང་། ཁྱེད་རྣམ་པས་ང་ཚོའི་ལས་དོན་སྤྱི་དང་ལྷག་པར་དུ་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སོགས་ཀྱི་ནང་ཧུར་བརྩོན་ཆེན་པོས་མཉམ་ཞུགས་གནང་མེད་ཚེ། ང་ཚོས་གསར་འགྱུར་དང་གནས་ཚུལ་འདི་དག་བཀོད་སྤེལ་དང་རྒྱང་སྲིང་ཐུབ་ཐབས་མེད་པ་ཞིག་ཡིན་པས། མུ་མཐུད་དེ་ལྟར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ཁྱེད་རྣམ་པ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁྱིམ་ཚང་འདིའི་ཆ་ཤས་གནང་བར་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན་ལ། ང་ཚོའི་ངོས་ནས་ཀྱང་ཁྱེད་རྣམ་པའི་ཡིད་ཆེས་འཕེར་ངེས་ཀྱི་གསར་འགྱུར་དང་གནས་ཚུལ་འབྱུང་ཁུངས་ཨང་དང་པོར་གནས་རྒྱུར་མུ་མཐུད་འབད་བརྩོན་ལྷོད་མེད་ཞུ་རྒྱུ་ཡིན། And I wish you a happy Losar. ཡང་ངེད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་ནས་ཚང་མར་གནམ་ལོ་གསར་བའི་གྲོ་སོ་ཕྱེ་མར་གྱི་མཆོད་པའི་རྟེན་འབྲེལ་ལ་འཚམས་འདྲི་གནང་བ་ཞིག་རྣམ་པ་ཚོའི་གསན་སྙན་དུ་འབུལ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གསན་མཁན་ཚང་མ་བསྡད་ཡོད་པའི་བོད་སྐད་སྡེ་ཚན་གྱི་ལས་བྱེད་ཐུན་མོང་ནས་ད་རེས་ལོ་གསར་ཉིན་མོ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་འདི་ཨ་མི་རི་ཀའི་གཞུང་གིས་བོད་མི་མང་ཆེད་དུ་གསར་འཛུགས་གནང་བ་ཅིག་རེད། དེ་འདྲ་ཡིན་ཙང་བསྡད་ཡོད་པའི་ལས་བྱེད་ཚོ་ཚང་མས་ཨ་ནི་ང་ཚོའི་བོད་ཀྱི་གནས་ཚུལ། བོད་ནང་གི་གནས་ཚུལ། ད་ག་ནང་བཞིན་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོའི་གནས་ཚུལ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དེ་ཚོའི་ཐོག་ང་ཚོས་གང་ཐུབ་ཐུབ་གནས་ཚུལ་ཁུངས་ལྡན་དང་སྤུས་དག་པོ་ཅིག་བོད་མི་མང་ལ་ང་ཚོས་ཕུལ་ཡག་གི་འབད་བརྩོན་རྟག་པར་བྱེད་ཀྱི་ཡོད། ང་ཚོའི་ལས་འགན་དེ་ཡག་པོ་སྒྲུབ་ཡག་ལ་མཐུན་འགྱུར་རོགས་རམ་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་མུ་མཐུད་ནས་བོད་སྤྱི་ལ་ཕན་པའི་ལས་ཀ་དེ་ང་ཚོ་བྱེད་ཀྱི་ཡིན་ཞེས་བྱས་ཞུ་ཡག་ཡིན། བསྐྱར་དུ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ད་ལོའི་ལོ་སར་གྱི་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་འཚམས་འཕྲིན་སྩལ་མེད་ཅིང་། བོད་གཞིས་བྱེས་བོད་མི་ཡོངས་ཀྱིས་དུས་ནས་དུས་སུ་གོང་ས་མཆོག་གི་ཞལ་གསུང་དྲོན་པོ་གཟིགས་འདོད་ཀྱི་འདུན་པ་སྐོང་ཆེད་གཤམ་ནས་སྤྱི་ལོ་2016ལོའི་སྤྱི་ཟླ་2པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་མ་ཡོ་སྨན་ཁང་ཆེན་མོ་ནང་སྐུའི་འཕྲོད་བཞེས་ཀྱི་སྨན་བཅོས་གནང་བཞིན་པའི་སྐབས་སུ། གཞིས་བྱེས་བོད་མི་གཙོ་བོ་གྱུར་པ་རྣམས་ལ་སྐུའི་འཕྲོད་བཞེས་དང་འབྲེལ་བའི་གལ་ཆེའི་གསུང་འཕྲིན་སྩལ་གནང་མཛད་པ་ལས་བོད་ཀྱི་ལོ་སར་དང་བསྟུན་པའི་འཚམས་འཕྲིན་སྩལ་བ་ཞིག་འདི་གའི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྐལ་ལྡན་བློ་གྲོས་ལགས་ནས་ཟུར་འདོན་བྱས་པ་ཞིག་ལ་གསན་གཟིགས་གནང་རོགས་ཞུ། གཞིས་ལུས་རྒྱ་ཆེའི་མི་མང་། སེར་སྐྱ་རྒན་བྱིས་ཅིག་ཚང་མ་ལོག་དང་། ད་ག་ནང་བཞིན་གྱི་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་ང་ཚོ་བོད་མི་སེར་སྐྱ་མི་མང་རྒན་གཞོན་དེ་ཚང་མ་ལོག་ལ་ཡ་ད་རེས་གོ་སྐབས་འདི་བསྟུན་ནས་ཨ་ནི་གནམ་ལོ་གསར་ཚེས་ད་འཆར་ལ་ཉེ་བ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་གུང་སང་གི་བཀྲ་ཤིས་བདེ་ལེགས་ཟེར་ང་ཞུ་འདོད་བྱུང་། ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་གི་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཞིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨ་ནི་བདེ་བ་འདི་ང་རང་ཚང་མ་ལོག་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་དེ་ཞུ་སྙིང་འདོད་བྱུང་། དེ་བཞིན་འཛམ་གླིང་གི་ཡུལ་གྲུ་སོ་སོ་ནས་གནས་སྡོད་ཀྱི་བོད་མི་ཚོས་བོད་ཀྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་རོལ་བཞིན་པ་ལྟར། སྔོན་ལ་རྒྱ་གར་གྱི་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་གཞུང་མང་གཉིས་ཀྱིས་བོད་རབ་གནས་མེ་བྱ་ལོའི་ལོ་སར་གྱི་དགའ་སྟོན་རྒྱས་འཛོམས་ལ་རོལ་བཞིན་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ཕྱི་ལོ་2017ཕྱི་ཟླ་2པ་ཚེས་27དང་ བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོ་ཡི་ལོ་གསར་ཚེས་པ་1་ཉིན། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུས་བོད་མིའི་སྒྲིག་འཛུགས་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་མི་མང་བཅས་ནས་བོད་ཀྱི་ལོ་གསར་སྲུང་བརྩི་གནང་ཡོད་པ་རེད། ཞོགས་པའི་ཆུ་ཚོད་7་པའི་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། དཔལ་ལྡན་འདོད་ཁམས་དབང་ཕྱུག་མ་ཡི་ཚེས་གཏོར་རྟེན་འབུལ་དངོས་གཞི་བཤམས་ཏེ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས། རྒྱ་ཡི་བཞུགས་ཁྲི་རིན་པོ་ཆེ་མཎྜལ་རྟེན་གསུམ་འདེགས་འབུལ་ཞུ་གྲུབ་མཚམས་ལྷ་མོ་ཡི་གསུང་བསྐང་གསོ་འདོན་སྐབས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་དབུས་སྲི་ཞུ་བ་ལས་བྱེད་རྣམ་པ་དང་ལས་བཟོ་བ་རྣམ་པ། བོད་མི་མང་སྤྱི་འཐུས་ལས་ཐོག་དང་ལས་བཟོ་རྣམ་པ་ཚེས་གཏོར་གྱི་བྱེད་སྒོར་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་ཆུ་ཚོད་8་དང་ཕྱེད་ཀ་ཐོག་གནམ་ལོ་གསར་ཚེས་ཀྱི་ཆོས་སྲིད་གཉིས་ཀྱི་མཛད་སྒོ་གཙུག་ལག་ཁང་གི་ཚོམས་ཆེན་དུ་ཚོགས་ཡོད་པ་དང་། རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་གཙོས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་སྐྱབས་སེམས་དང་མཆོག་གསུམ་ཤིས་བརྗོད། བསྟན་པ་མ། རིས་མེད་རྒྱལ་བསྟན་སྨོན་ལམ་རྣམས་ལེགས་པར་གསུང་འདོན་གྲུབ་མཚམས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་བཅས་ཀྱིས་རྒྱ་ཡི་བཞུགས་ཁྲི་རིན་པོ་ཆེ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས། ཁྲིམས་ཞིབ་པ་ཆེ་བ་གཞན་གཉིས་མཆོག་གིས་གཙོས་མཛད་གཙོ་རྣམ་པ་དང་སྤྱི་འཐུས་ལས་ཐོག་རྣམ་པ། དྲུང་ཆེ་རྣམ་པ། རྒྱ་གར་གཞུང་གི་སྣེ་ཤན་སྐུ་ཚབ་སོགས་རིམ་བཞིན་མཇལ་ཁ་ཞུས་སྐབས་ཚོགས་ལངས་པ་གཉིས་ནས་ཆོས་ཀྱི་བགྲོ་གླེང་རྟགས་གསལ་ཞིག་གཏོང་གནང་མཛད་ཡོད་པ་རེད། དེ་ནས་ལོ་གསར་གྱི་མཛད་སྒོ་ཐོག་བོད་ཀྱི་ཟློས་གར་ཚོགས་པས་གར་གླུ་དང་དྲི་ཆང་བཅས་གནང་ཡོད་པ་རེད། དེར་ད་དེ་རིང་ང་ཚོས་འཁྲབ་ཡ་དེ་དྲིལ་གར། ད་ལྟ་དེ་གར་གྱི་ཁོངས་གཏོགས་ནས་ད་དྲིལ་གར་དེ་རེད། འདི་ད་ནམ་ཞག་རྒྱུན་དུ་ང་ཚོ་རྩ་བའི་ཆ་ནས་ད་ལོ་གསར་ཚེས་པ་1་སྐབས་དེ་ལ་ད་གར་ཕྲུག་པ་བྱས་བྱས་སྤུ་གུ་ཆུང་ཆུང་གི་འཁྲབ་ཡ་དེ་འདྲ་གི་སྲོལ་ཡོད་རེད། ཡིན་ནའི་ད་ལན་དེ་ང་ཚོ་འཁྲབ་ཡ་དེ་དྲིལ་གར་རང་བྱས་བྱས། ཨ་ནི་དེ་ད་མཆོད་སྤྲིན་གྱི་གར་གྱི་རྣམ་པ་བྱས་བྱས་རེད་བ། མཆོད་པ་ཕུལ་ཡ་གི་ཆེད་དུ་འདི་འདྲ་བྱས་ནས་རྟག་པར་བྱས་ད་སྲོལ་རྒྱུན་ན་ཡོད་བསྡད་པ་ད་ལོ་གསར་ཚེས་པ་1་ཉིན་ང་ཚོ་འཁྲབ་ཡ་དེ་རེད། རྩ་བའི་དེ་རེད། ད་ཅིག་མཛད་སྒོ་ཆེ་ཁག་ཟེར་དགོས་རེད་བ། ད་གསེར་ཁྲི་མངའ་གསོལ་གྱི་རྟེན་འབྲེལ་ཞུ་ཡས་རེད། དེ་འདྲས་ཀྱི་ད་མཛད་སྒོ་ཆེན་པོ་ཞེ་པོ་དེ་འདྲ་འཁྲབ་ཚོད་རེད། ཡིན་ནའི་ལོ་གསར་ཚེས་པ་1་ཉིན་ཀ་དེ་ལ་ཡིན་གཅིག་མིན་གཅིག་ཡི་གེ་ད་གཟིགས་འབུལ་ཕུལ་དགོས་རེད་བ། བྱས་ཙང་དེ་འདྲས་ཅིག་གི་སྲོལ་རྒྱུན་ཡོད་པའི་ཐོག་ནས་ཅིག་གི་ད་འཆར་ཅན་རེ་ཞིག་ད་ལོ་གསར་ཚེས་པ་1་ལ་འདུག་འཁྲབ་པ་གནང་ཡས་དེ་འདུག། གཞུང་འབྲེལ་གྱི་ཆོས་སྲིད་གཉིས་ཀྱི་ལོ་གསར་སྲུང་བརྩི་ཡི་བྱེད་སྒོ་གྲུབ་མཚམས་མི་མང་རྣམས་ཚེས་གཏོར་དང་མཆོད་པ་སོགས་ལ་མཇལ་ཁ་གཏོང་གིན་འདུག། ཚེས་གཏོར་དང་ལོ་གསར་གྱི་མཆོད་པ་མཇལ་ཁ་ཞུ་མཁན་ངག་དབང་ཁྲི་རལ་ལགས་ཀྱིས་དེ་རིང་བཞུགས་སྒར་རྡ་རམ་ས་ལར་ལོ་གསར་གྱི་བྱེད་སྒོ་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། དེ་རིང་འདི་བཞུགས་སྒར་རྡ་རམ་ས་ལ་ལ་ད་བྱེད་སྒོ་དེ་གཙོ་བོ་དེ་དང་པོ་དེ་ཡ་གཙུག་ལག་ཁང་ཐོག་ཁ་ལ་ལྷ་མོའི་ད་ཚེས་གཏོར་བྱས། ཨ་ནི་དེ་བྱས་བྱས་ད་གཞུང་འབྲེལ་གྱི་མཛད་སྒོ་དེ་ཐོག་ཁ་ལ་ཡ་ད་འདི་གཙུག་ལག་ཁང་ཐོག་ཁ་ལ་གཞུང་འབྲེལ་གྱི་མཛད་སྒོ་ཅིག་འདུག་ལ། འདིའི་རྗེས་ལ་ཡ་ད་འདི་དེ་གཙུག་ལག་ཁང་གི་ད་ལྟ་དེའི་ནང་ལོགས་ལ། གཙུག་ལག་ཁང་ནང་ལོགས་ལ་ཡ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ད་ལྟ་ད་རྒྱལ་པོ་ལོ་གསར། ལོ་གསར་སྐབས་བཞུགས་སྒར་རྡ་རམ་ས་ལ་བོད་མི་རྣམས་ཀྱིས་རང་སོ་སོ་ཡི་ཡུལ་ལུང་གི་ཆས་གོས་འདྲ་མིན་གྱོན་ནས་བོད་ཀྱི་ལོ་གསར་སྲུང་བརྩི་གནང་གི་ཡོད་པ་དང་། རྒྱུན་དུ་ལོ་གསར་སྐབས་བོད་མི་རྣམས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདུ་འཛོམས་ཀྱིས་གཞས་དང་ཞབས་བྲོ་མང་པོ་འཁྲབ་སྲོལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སྤྱིར་བཏང་ཡིན་ན་བོད་ནང་གི་རྒྱལ་ས་ལྷ་ས་ནས་གནའ་ནས་ད་བར་ལོ་སར་འདི་རོལ་བཞིན་ཡོད་པ་ལྟར། ལོ་སར་ཚེས་1་གི་ཞོགས་པར་བོད་མི་མང་བོ་ལྷ་ལྡན་གཙུག་ལག་ཁང་དུ་བསང་གསོལ་གཏོང་བ་དང་། ཇོ་བོ་རྗེར་ཞལ་མཇལ་ལ་ཕེབས་པ། པོ་ཏཱ་ལར་ཕྱག་སྐོར་དུ་ཕེབས་པ་བཅས་མི་ཚོགས་ཀྱི་འཚང་ཁ་ཤིག་ཤིག་ཡིན་པ་དང་། དེ་བཞིན་ཁམས་ཕྱོགས་ཀྱི་ས་ཆ་མང་ཆེ་བར་དགོན་པར་ཕྱག་སྐོར་དང་། བླ་མར་ལོ་སྐོར་སྦྱིན་པར་འགྲོ་བ་སོགས་གནང་སྲོལ་ཡོད་ལ། སྤྱིར་བཏང་ཨ་མདོ་ཕྱོགས་ན་བོད་ཀྱི་ལོ་སར་འདི་སྔོན་མ་དར་ཁྱབ་ཆེན་པོ་མེད་ན་ཡང་། ཉེ་བའི་ལོ་ཤས་ནས་ལས་ཁུངས་དང་སློབ་གྲྭ་ཁག་ནང་ཁྱབ་གདལ་འགྲོ་བཞིན་པ་མ་ཟད། བོད་མི་ཤེས་ཡོན་པ་མང་བོ་ཞིག་གིས་ཀྱང་སོ་སོའི་ཁྱིམ་ནས་བྱིས་པ་ཚོར་བོད་ཀྱི་ལོ་སར་འདི་རོལ་དུ་འཇུག་གི་ཡོད་པའི་གནས་ཚུལ་གོ་ཐོས་བྱུང་། ད་ལོ་སྔར་དང་མ་འདྲ་བར་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་བོད་ཀྱི་ལོ་སར་ཤུགས་ཆེར་གླེང་བཞིན་པ་དང་། ཨ་མདོ་མཚོ་སྔོན་ཕྱོགས་ཀྱི་མཚོ་བྱང་ཁུལ་གྱི་རྐང་ཚ་རྫོང་དང་མདོ་ལ་རྫོང་། མདའ་བཞི་རྫོང་བཅས་ཀྱི་ནང་བོད་ཀྱི་ལོ་སར་ཉིན། བོད་རིགས་གཞུང་ཞབས་པ་ཚོར་ཉིན་གཅིག་གི་གུང་སེང་གཏོང་རྒྱུའི་གཞུང་འབྲེལ་བརྡ་སྦྱོར་བཏང་བ་ཞིག་ཀྱང་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ནང་གནས་ཚུལ་བཀོད་ཡོད་པ་རེད། དེ་ནས་བཙན་བྱོལ་དུ་གནས་སྡོད་བོད་མིའི་གྲངས་འབོར་མང་ཤོས་རྒྱ་གར་ལས་གཞན་བལ་ཡུལ་དུ་ཆགས་ཡོད་པས། བལ་ཡུལ་ནང་བོད་མིའི་ཐོག་དམ་དྲག་ཡོད་མེད་ལ་མ་ལྟོས་པར། བོད་མེ་བྱ་ལོའི་ལོ་སར་གྱི་རྟེན་འབྲེལ་འདི་གཟབ་རྒྱས་གནང་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། འཛམ་གླིང་གི་ཕྱོགས་གང་སར་ཡོད་པའི་བོད་མི་ཚོས་དེ་རིང་ལོ་གསར་ཚེས་པ་1་སྲུང་བརྩི་ཞུ་གི་ཡོད་པ་ལྟར། འདི་ག་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུའི་ནང་ལ་ཡང་དེ་ལྟར་གནང་སོང་། ཕུན་སུམ་ཚོགས་ཨ་མ་པ་སྐུ་ཁམས་གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དར་ཚོད་ཚང་མ་ལོ་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་བོད་མི་གཞིས་བྱེས་གཉིས་པོ་ཏཱ་ལ་ལ་ནི་ལོ་གསར་གཏོང་། ལོ་ལྟར་ལོ་གསར་ཚེས་པ་1་གི་ཉིན་ཀ་ཐ་མན་གྲུའི་ནང་ཡོད་པའི་སྐུ་ཚབ་དོན་གཅོད་ཁང་དུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ། དགོན་སྡེ་ཁག་གི་སྐུ་ཚབ་ལ་སོགས་པ་བོད་མི་མང་པོ་ཞིག་ལོ་གསར་གྱི་རྟེན་འབྲེལ་དང་འཚམས་འདྲི་ཞུ་བར་ཕེབས་སྲོལ་ཡོད་པ་བཞིན། འདི་ལོ་ཡང་དེ་ལྟར་གནང་སོང་ལ། དེའི་སྐོར་སྐུ་ཚབ་དོན་གཅོད་སྐུ་ངོ་རྟ་མགྲིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། ཨ་ནི་སྤྱིར་བཏང་ང་ཚོ་ ད་ལོ་གསར་ཟེར་གི་རེད། ང་ཚོ་ད་ལྟ་དོན་གཅོད་ཁང་ལ་1962་ནས་བྱས་དོན་གཅོད་ཀྱི་ད་ལྟ་མཛད་སྒོ་དེ་ལོ་གསར་གྱི་མཛད་སྒོ་དེ་དང་པོ་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་ཁ་ཞུ་ཡ་དང་། ཨ་ནི་དེ་ནས་དོན་གཅོད་ཁང་ལ་འཚམས་འདྲི་ཞུ་ཡ་དེ་རེད། བྱས་ཙང་དེ་ད་ལྟ་དོན་གཅོད་ཁང་ལ་ད་ལྟ་བར་དུ་མུ་མཐུད་བྱས་ཅིག་གི་དུས་ཀྱི་འགྱུར་བ་འདྲ་མ་འདྲ་ག་འདྲས་བྱུང་ནའི་ལས་གནས་སྟངས་འདྲ་མ་འདྲ་ག་འདྲས་ཅིག་བྱུང་བ་ཡིན་ནའི་གང་ལྟར་བོད་མི་ཚོས་ག་དུས་ཡིན་ནའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་ཡ་དེ་དུས་ནམ་ཡང་ཅིག་གི་འབྲལ་ཐབས་མེད་པ་ཅིག་གི་ངོ་བོ་ཅིག་ལ་གྱུར་བྱས་ཡག་པོ་གནང་དང་གནང་བཞིན་པ་རེད། དེར་ཕེབས་པའི་མི་སྣ་ཁག་ཅིག་གིས་ལོ་གསར་གྱི་འཚམས་འདྲི་དང་འབྲེལ་འདི་ལྟར་གསུངས་སོང་། ད་ལྟ་དེ་སྐབས་སུ་བབ་པ་ང་ཚོ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་སྐུ་ཡི་སྐུ་ཚབ་ད་དོན་གཅོད་ཟེར་ན་མི་འདུག་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱི་ནི་འབྲེལ་མཐུད་ལས་ཁང་དེ་བལ་ཡུལ་དོན་གཅོད་ལ་འདུག་བཅར་ཡ་དེ་ཡང་ད་ང་ཚོ་དེ་ཞེ་དྲག་གི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཟེར་ནས་བཅར་བ་ཡིན། གཞོན་པོ་གསར་སྐྱེས་ཐམས་ཅད་ལ་དེ་ནི་མ་འོངས་པ་ལ་ང་རང་ཚོ་བོད་བསྟན་པ་ཆབ་སྲིད་སོ་སོ་གི་རིག་གཞུང་སོ་སོ་གི་མི་རིགས་ཀྱི་རིག་གཞུང་དེ་དེ་ནི་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡ་གཅིག་དང་། དེ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ད་དགུང་ལོ་113་བཞུགས་ཡོང་སོང་རེད། ཞལ་བཞེས་དེ་དེ་ནི་ང་རང་ཚོ་གི་དཔེ་ཉན་མཁན་ཚང་མ་ལ་དེ་ནི་སེམས་པ་དགའ་བོ། ད་ལོའི་ལོ་དེ་ལ་དཔེ་གཞན་དང་མ་འདྲ་སེམས་པ་གཞིས་བྱེས་གཉིས་ཆ་ཚང་མ་སེམས་པ་སྐྱིད་པོ་ཡོད་རེད་ཅེས། དེའི་ཐོག་ལ་གཞིས་བྱེས་ཚང་མ་དེ་ནི་མདོ་དབུས་ཁམས་གསུམ་ཚང་མ་བོད་རིགས་གཅིག་པ་ཡིན་པ་ལ་དེ་ནི་དེ་ལ་ཚང་མ་མཐུན་པོ་འཆམ་པོ་ཡག་པོ་བྱེད་དགོས། ཚེས་པ་1་གི་སྔ་དྲོ་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་མི་མང་པོ་ཞིག་དགོན་པ་ཁག་ཏུ་མཆོད་མཇལ་དུ་ཕེབས་བཞིན་ཡོད་པའི་ནང་ནས་ནང་མི་གཅིག་ལ་ལོ་གསར་སྲུང་བརྩི་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པ་ཡིན། ཞོགས་ཀས་སྔ་པོ་ལངས་ནས་ང་ཚོ་ནང་གི་ཨ་མ་དེ་ཚོ་ལངས་ཆང་གོས་དང་འབྲས་སིལ་དེ་ཚོ་བཟོས། ཨ་ནི་ལོ་པའི་ཆུ་བའི་དེ་ཚོ་ཡར་ཕུལ་བྱས། སྤུ་གུ་དེ་ཚོ་ལ་ཡར་ལངས་བྱས། ཨ་ནི་ཁ་ཕྱེ་མ་སྤྲད། ཨ་ནི་ནང་མི་ཚང་མ་འཛོམས་ནས་ཨ་ནི་མཉམ་དུ་སྒོར་སྒོར་བྱས་ནས་ཨ་ནི་ཆང་གོས་དེ་ཚོ་འཐུང་འབྲས་སིལ་ཟ། ངའི་སྤུ་གུ་ཁ་ཤས་ཕྱི་རྒྱལ་ལ་ཡོད། ཨ་ནི་དེ་ཚོ་ལ་ཕེ་སི་ཊེམ་འདྲ་པོ་བཏང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱེད། བོད་མི་ཚང་མ་ལ་སྐྱིད་པོ་དང་བདེ་པོ་ཡོང་ཡས་ཀྱི་སྨོན་ལམ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། རྒྱལ་ས་ཀཏ་མན་ཌུའི་ནང་ཡོད་པའི་བོད་མི་ཚོས་ཚེས་པ་3་གྱི་ཉིན་མཆོད་རྟེན་ས་གནས་སུ་མཉམ་འཛོམས་ཀྱིས་ལོ་གསར་གྱི་གཞུང་འབྲེལ་མཛད་སྒོ་དང་བསང་གསོལ་བཏང་སྲོལ་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། དེ་ནས་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གནས་སྡོད་བོད་མི་ཚོས་ད་ལོ་བོད་མེ་བྱ་ལོའི་ལོ་གསར་འདི་ཇི་ལྟར་རོལ་བཞིན་ཡོད་དམ་ཞེ་ན། གཞུག་ནས་འདི་གའི་གསར་འགོད་པ་མ་འགར་སངས་རྒྱས་རྒྱ་མཚོ་ལགས་ནས་ང་ཚོར་ངོ་སྤྲོད་གནང་གི་རེད། ཚང་མས་གསན་གཟིགས་གནང་རོགས་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་གནམ་ལོ་གསར་ཚེས་ཀྱི་ཉིན་མོ་ཁ་རི་གདུང་རྒྱུད་གཅིག་པའི་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། རྒྱ་གར་རྒྱལ་ས་ལྡི་ལིའི་མ་ཅང་ཏི་ལི་བོད་མིའི་གཞིས་སྒར་གསར་པའི་ནང་དུ་ས་གནས་བོད་རིགས་རྣམས་ཀྱིས་དེ་རིང་ཞོགས་པར་དགོན་པར་མཆོད་མཇལ་དང་བསང་གསོལ་གཏོང་བ། ཕན་ཚུན་བཀྲ་ཤིས་བདེ་ལེགས་ཞུ་བ་སོགས་ཀྱི་ལོ་གསར་གྱི་རྣམ་པ་མངོན་ཡོད་པ་རེད། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་གནམ་ལོ་གསར་ཚེས་ཀྱི་ཉིན་མོ་ཤ་རི་གདུང་རྒྱུད་གཅིག་པའི་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། རྒྱ་གར་རྒྱལ་ས་ལྡི་ལིའི་མ་ཅང་ཏི་ལི་བོད་མིའི་གཞིས་སྒར་གསར་པའི་ནང་དུ་ས་གནས་བོད་རིགས་རྣམས་ཀྱིས་དེ་རིང་ཞོགས་པར་སོ་སོའི་གཟབ་མཆོར་སྤྲས་ཏེ་དགོན་པར་མཆོད་མཇལ་དང་བསང་གསོལ་གཏོང་བ། ཕན་ཚུན་བཀྲ་ཤིས་བདེ་ལེགས་དང་ལོ་གསར་གྱི་ཁ་གཡང་དང་སྨོན་འདུན་སོགས་ཞུས་ཏེ། གནམ་ལོ་གསར་ཚེས་ཀྱི་དུས་ཆེན་ལ་རོལ་ཡོད་པ་རེད། དེ་ཡང་ལོ་གསར་ནི་ལོ་གཅིག་གི་བྱ་བ་རྣམས་བདེ་བླག་ངང་མཇུག་རྫོགས་ཏེ། འབྱུང་འགྱུར་གྱི་ལོ་གསར་བའི་ནང་བྱ་བ་ལམ་འགྲོ་ཡོང་བ་དང་། བཟའ་མི་ཡོངས་ལྷན་དུ་འཛོམས་ནས་དགའ་བའི་གླུ་གར་ལ་རོལ་བའི་དུས་ཆེན་ཞིག་ཡིན་ཞིང་། བོད་ལ་མཚོན་ན་དམངས་ཁྲོད་ཀྱི་སྲོལ་རྒྱུན་རིག་གནས་མང་བོ་ཞིག་ལོ་གསར་གྱི་སྐབས་སུ་སྤེལ་སྲོལ་ཡོད་པས། དེ་ནི་ཧ་ཅང་གཞི་རྒྱ་ཆེ་ཞིང་གཏིང་ཟབ་པའི་བོད་ཀྱི་དམངས་སྲོལ་རིག་གནས་ཀྱི་ཆུ་གཏེར་ཞིག་ཏུ་ལྟ་ཆོག་པ་དང་། ལོ་གསར་གཏོང་སྲོལ་ཉམས་པར་གྱུར་ཚེ་རིམ་བཞིན་བོད་ཀྱི་དམངས་སྲོལ་རིག་གནས་མང་བོ་ཞིག་ཀྱང་དེ་དང་བསྟུན་ནས་ཉམས་པར་འགྱུར་སྲིད་པ་རེད། ཞོགས་པར་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་གྱི་གནམ་ལོ་གསར་ཚེས་སྐབས་སུ། ལྡི་ལིའི་བསམ་ཡས་ནང་རྒྱ་དུས་ལས་ཁུངས་ཀྱི་བརྒྱ་དཔོན་སྐལ་ལྡན་ཚེ་རིང་ལགས་ཀྱིས། བསམ་ཡས་ནང་གི་ལོ་གསར་གྱི་མཛད་སྒོ་ཁག་ངོ་སྤྲོད་དང་། ལོ་གསར་གྱི་ཁ་གཡང་དང་སྨོན་འདུན་སོགས་ཞུས་ཡོད་དེ། བོད་རྒྱལ་ལོ་2144། ཨ་ནི་མེ་བྱ་ལོ་གི་ལོ་དེ་ལ་ཡང་ཨ་ནི་ང་ཚོ་རྒྱལ་སྤྱིའི་མི་མང་ཚང་མའི་གི་ཚང་མ་ལ་ཡང་ཨ་ནི་དགའ་བོ་དང་སྤྲོ་བོ་ཡོང་བ་དང་། ཨ་ནི་བྱ་བ་ལམ་དུ་འགྲོ་བའི་གི་སྨོན་འདུན་དང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་། ཁོང་གི་བཀའ་དགོངས་གཞིར་བཟུང་ལ་ཡང་ཨ་ནི་ང་ཚོ་དེ་རྒྱལ་སྤྱིའི་མི་མང་ཚང་མ་འགྲོ་ཐུབ་པའི་གི་རེ་བ་དང་མཉམ་དུ་ཚང་མ་ལ་ཡང་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཅེས། བོད་རྒྱལ་ལོ་2144་ལོའི་གི་དགའ་སྟོན་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་སྨོན་འདུན་དང་། ཨ་ནི་ལྷག་པར་དུ་ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཡོད། བོད་མེ་མོ་བྱ་ལོའི་གནམ་ལོ་གསར་བཞད་ཀྱི་ཉིན་མོ་འདི་ལ། མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་། བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་། བོད་གཞིས་བྱེས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱལ་མཚན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ད་དེ་ནས་ཡིན་ན་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དང་། སེ་ར་འབྲས་སྤུངས་དགའ་ལྡན་གཙོ་བྱས་པའི་དགོན་སྡེ་ཁག་ཡིན་ན་ད་བར་བཙན་བྱོལ་བོད་མིའི་ཆོས་དང་རིག་གཞུང་དར་སྤེལ་དང་རྒྱུན་སྲུང་གི་གནས་གལ་ཆེན་ཞིག་ཏུ་གྱུར་ཡོད་པ་བཞིན། དེ་རིང་འདི་ནས་དེ་དག་ཁྲོད་ཀྱི་སྦེ་ལ་ཀོ་པའི་གཞིས་ཆགས་ནས་བོད་མེ་བྱ་ལོའི་ལོ་སར་དགའ་སྟོན་ལ་རོལ་བཞིན་པའི་སྐོར་འདི་གའི་གསར་འགོད་པ་པདྨ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། ད་རིང་འདིར་སྦེལ་ཀོབ་སེ་ར་བླ་སྤྱིའི་འདུ་ཁང་གི་ནང་ལོགས་ལ་ཡ་སྦེལ་ཀོབ་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་ལྷན་ཞུགས་ཀྱིས་ལྷ་མོ་ཚེས་གཏོར་ཕུལ་བའི་སྒོ་ནས་ལོ་གསར་ཚེས་1་ཉིན་མོ་གཞུང་འབྲེལ་ཐོག་ནས་སྲུང་བརྩི་ཞུས་པ་སོགས་ཀྱི་གནས་ཚུལ་ཞིག་ཡོད། དེ་ཡང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དང་པོའི་ཚེས་1་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོའི་ཞོགས་པ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་བླ་སྤྱིའི་གོ་སྒྲིག་འོག་སེ་ར་བླ་སྤྱིའི་འདུ་ཁང་གི་ནང་དུ་སེ་ར་བྱེས་སྨད་གཉིས་ཀྱི་དབུ་ཆོས་རྣམ་གསུམ་དང་། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་གཉིས་ཀྱིས་གཙོས་པའི་གདན་ས་གྲྭ་ཚང་ཁག་དང་ཚོགས་སྡེ་ཁག་གི་ཚོགས་གཙོ་འགན་འཛིན་རྣམ་པ་དང་། དེ་བཞིན་གྲོང་སྡེ་ཁག་གི་སྤྱི་མི་རྣམ་པ་ལྷན་ཞུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་གསལ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། ད་རིང་འདོད་ཁམས་བདག་མོ་དཔལ་ལྡན་དམག་ཟོར་མའི་གཏང་རག་ཚེས་གཏོར་གྱི་གཏོར་འབུལ་ཕུལ་གནང་ཡོད་པ་རེད་ལ། དེའི་སྐོར་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་རེད། ཨ་ནི་ཡང་སྒོས་སུ་ཨ་ནི་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་ཨ་ནི་ད་ག་ནང་བཞིན་ཨ་ནི་བོད་ཀྱི་ཅིག་ནང་བསྟན་འདི་ཨ་ནི་འཛམ་བུ་གླིང་ལ་ད་ཉི་མ་ནང་བཞིན་ཤར་ཡོད་ཙང་ཨ་ནི་འདི་ཚོ་ཅིག་དར་ཞིང་རྒྱས་པ་དང་ཨ་ནི་ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་བྱས་ཨ་ནི་ང་ཚོ་མྱུར་དུ་ཨ་ནི་བོད་ལ་ཡ་ཨ་ནི་ཕར་ལོག་ཡ་ལ་ཡ་འདི་འདྲས་ཀྱི་ད་ཐུགས་སྨོན་གྱི་མཛད་སྒོ་འདྲ་བོ་འདུག་ཆགས་བསྡད་ཤག་སྐབས་དེར་ཚོགས་ཆེན་དབུ་མཛད་མཆོག་ནས་སངས་རྒྱས་ཆོས་ཚོགས་མ་དང་གནས་བརྟན་ཕྱག་མཆོད། དེ་བཞིན་མཎྜལ་རྒྱས་པར་གསུང་འདོན་གནང་སྟེ་སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་དང་ཁྲིམས་བདག་དགེ་བསྐོས། དེ་བཞིན་ས་གནས་འགོ་འཛིན་རྣམ་གཉིས་བཅས་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ། མཎྜལ་རྟེན་གསུམ་འདེགས་འབུལ་གྱིས་རིམ་པས་ས་གནས་ཀྱི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་སྒྲོན་འབུལ་ཞུས་པ་དང་སྦྲགས། རྒྱལ་བའི་ཞབས་བརྟན་དང་བདེན་ཚིག་སྨོན་ལམ་གསུང་འདོན་གནང་བའི་རྗེས། ཚེས་གཏོར་གྱི་གཞུང་འབྲེལ་མཛད་སྒོ་མཇུག་སྒྲིལ་གནང་སོང་། ད་ལྟ་ཁེ་ན་ཌ་ནང་བཅའ་བཞུགས་དེ་སྔོན་བོད་ཁྱིམ་ལས་བྱེད་ཟུར་པ་ཡིན་པ། ཆོས་ཉིད་བཟང་མོ་ལགས་ཀྱིས་མཆོད་མཇལ་དུ་བསྐྱོད་སྐབས་ཐུགས་སྨོན་ག་རེ་གནང་ཡོད་མེད་སྐོར་ལ་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་འཁོར་བའི་སྡུག་བསྔལ་འདི་ནས་ཐར་ཤོག་བོད་རང་བཙན་མགྱོགས་ཐོབ་པ་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པ་ཤོག་ཟེར་ད་སྨོན་ལམ་གཙོ་བོར་བྱས་ཏེ་བརྒྱབ་བཞག་གི་ཡོད། གཞི་རྩའི་སྦེལ་ཀོབ་གཞིས་ཁོངས་སུ་ལོ་གསར་སྐབས་གཞུང་འབྲེལ་ཐོག་ནས་ཉིན་གསུམ་གྱི་རིང་གུང་སེང་བཏང་གནང་གི་ཡོད་ཀྱང་། ལོ་གསར་ཚེས་པ་1་གི་ཉིན་ཚེས་གཏོར་འབུལ་རྒྱུ་དང་། ཚེས་པ་2་ཉིན་མི་མང་འདུ་འཛོམས་ཀྱི་གཞུང་འབྲེལ་མཛད་སྒོ་ཚོགས་གནང་རྒྱུ་ཡིན་ཞིང་། ཚེས་པ་3་ཉིན་དམིགས་བསལ་ལས་རིམ་གང་ཡང་མེད་པར་གུང་སེང་བཏང་གནང་གི་ཡོད་པ་རེད་འདུག་སྦེལ་ཀོབ་སེ་ར་བླ་སྤྱིའི་འདུ་ཁང་གི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞུག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་བོད་རབ་གནས་མེ་བྱ་ལོའི་ལོ་གསར་གྱི་དགའ་སྟོན་ལ་རོལ་བའི་སྐོར་ལ་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་ཁ་ཐོར་བོད་མི་ཚོས་བོད་ཀྱི་ལོ་གསར་སྲོལ་རྒྱུན་དང་ཆོས་ཕྱོགས་ཀྱི་བྱེད་སྒོའི་ལམ་ནས་སྲུང་བརྩི་ཞུ་བཞིན་ཡོད་འདུག་དེ་ཡང་ད་རིང་ལོ་གསར་ཚེས་པ་1་གི་སྔ་དྲོའི་ཕྱག་ཚོད་8་དང་ཕྱེད་ཀའི་ཐོག་སྔར་ལམ་ལྟར་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་སུ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་དབུས་པའི་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་ལགས། གཞན་སྒང་ཏོག་ནང་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་ཚང་འཛོམས་ཐོག་གཞུང་འབྲེལ་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་མདོས་དང་དཀར་གཙང་མཇལ་དར་འབུལ་རྗེས། སྒང་ཏོག་ས་གནས་འགོ་འཛིན་ལས་དྲུང་ཚེ་རིང་གཡང་འཛོམས་ལགས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་སྒང་ཏོག་ནང་གནས་སྡོད་ཁ་ཐོར་བོད་མི་ཡོངས་ལ་ལོ་གསར་འཚམས་འདྲི་ཞུས་ཡོད་པ་དང་། ཡང་ལོ་གསར་ཚེས་པ་3་ཉིན་སྒང་ཏོག་ནང་གནས་སྡོད་བོད་མི་འདུ་འཛོམས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། འཛམ་གླིང་ནང་ཞི་བདེ། བོད་བསྟན་སྲིད་བཅས་ཀྱི་ཆེད་བོན་སྐྱོང་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་བསང་གསོལ་རྒྱས་པ་ཞིག་གནང་རྒྱུ་ཡིན་པ་རེད་འདུག་ཡང་སྐབས་དེར་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་སྒང་ཏོག་ནང་གི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་འཚམས་འདྲི་དང་སྨོན་འདུན་འདི་ལྟར་ཞུས་གནང་སོང་། སྤྱིར་རྒྱ་གར་བྱང་ཤར་འབྲས་ལྗོངས་ནང་གནས་སྡོད་བོད་མི་རྣམས་བོད་མིའི་གཞིས་ཆགས་ཁག་དང་མི་འདྲ་བར་ཁ་ཐོར་ངང་གནས་ཡོད་དུས། ཕྱི་ཕྱོགས་ནས་ལོ་གསར་གྱི་རྣམ་པ་དེ་ཙམ་གསལ་པོ་མེད་ན་ཡང་། བོད་མིའི་ཁྱིམ་ཚང་སོ་སོའི་ནང་བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་སྐབས་རྟེན་འབྲེལ་གྱི་བྱེད་སྒོ་ཁག་གྲ་རྒྱས་ངང་གནང་དང་གནང་མུས་ཡིན་པ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ནང་ཞབས་སོར་ཐེངས་མང་བསྐྱངས་པའི་འབྲས་བུ་དང་། ཁོང་གི་རླབས་ཆེན་གྱི་མཛད་པ་འཕྲིན་ལས་ལ་བརྟེན་ནས། ད་རེས་ཁ་སང་བོད་མི་ཙམ་དུ་མ་ཟད། འབྲས་ལྗོངས་ནང་གི་ཡུལ་མི་མང་དག་ཞིག་ནས་ཀྱང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་གི་ཡོད་སྐོར། སྒང་ཏོག་གནས་སྡོད་སྐུ་ཞབས་བསོད་ནམས་སྟོབས་རྒྱལ་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་སྒང་ཏོག་ནང་ལ་ཡ་ཆ་བཞག་ན་ད་ཁ་ཐོར་རེད་དེ། ཡིན་ནའི་ད་དེ་སྐྱབས་མགོན་རིན་པོ་ཆེ་སྒང་ཏོག་ལ་ཡ་ཐེངས་མ་ཕལ་ཁ་ཤས་ཆིབས་བསྒྱུར་བསྐྱངས་པ་རེད། ཆིབས་བསྒྱུར་བསྐྱངས་འདི་པ་བཀའ་སློབ་གནང་གསུང་ཆོས་གནང་ཆིབས་བསྒྱུར་ཟེར་ནས། ང་ཚོ་ད་བོད་པ་ཙམ་མ་རེད། ནང་པ་ད་འདི་པ་རྟ་མང་རེད། ཤར་པ་རེད། དེ་མིན་པ་ད་མི་རྒྱ་གར་ཡིན་ནའི་གང་ཡིན་ནའི་ནང་པའི་ཆོས་ལ་དད་པ་ཅན་ལོ་གསར་སྔོན་མ་དང་མ་འདྲ་ཕལ་ཆེར་མང་ཆེ་གིས་བོད་པའི་ལོ་གསར་བཏང་གི་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་སུད་སི་ནས་བཏང་བའི་གནས་ཚུལ་ལ་གསན་གཟིགས་གནང་རོགས་ཞུ། མེ་བྱ་གནམ་ལོའི་རང་ཞལ་གསར་དུ་བཞད་པའི་རྒྱལ་སྟོན་སུད་སི་ནང་ཕྱེ་མར་ཆང་ཕུད་ཀྱི་ངོས་བསུས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་ཕུལ་ཏེ་རྒྱལ་སྟོན་དབུ་འཛུགས་གནང་སོང་། དེ་ཡང་སྤྱི་ཟླ་2་པའི་ཚེས་27། བོད་ཟླ་དང་པོའི་ཚེས་1་ཉིན་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་ཝིལ་བེ་ཀ་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། རི་ཀོན་ཆོས་འཁོར་དགོན་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་མི་གྲངས་400་ལྷག་ཙམ་ལྷན་འཛོམས་ཀྱིས། རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པས་དབུས་པའི་རྟེན་རྣམས་ཀྱི་སྤྱན་སྔར་གྲོ་སོ་ཕྱེ་མར་དང་མཆོད་པ་བརྒྱ་རྩར་བཤམས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་གསོལ་ཚོགས་ཤིག་ཀྱང་འབུལ་གནང་མཛད་སོང་། གཏང་རག་གསོལ་ཚོགས་འབུལ་གནང་མཛད་པའི་རྗེས། མི་མང་ཡོངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་སོང་། མཚམས་དེར་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་མེ་བྱ་གནམ་ལོའི་རང་ཞལ་གསར་དུ་བཞད་པའི་རྒྱལ་སྟོན་ལ་འཚམས་འདྲི་གནང་སོང་། སྙིང་གི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། དེ་བཞིན་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཨ་ནི་རྨད་དུ་བྱུང་བའི་བསྟན་འགྲོའི་མཛད་འཕྲིན་ཨ་ནི་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། ཡང་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་ལགས་ནས་ཡོ་རོབ་ཁུལ་གྱི་བོད་མི་ཡོངས་ཀྱི་སྐུ་ཚབ་མཛད་དེ་དེ་ལྟར་འཚམས་འདྲི་འབུལ་གནང་མཛད་སོང་། བླང་དོར་ལམ་སྟོན་པ་༧གོང་ས་༧སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་འཛིན་སྐྱོང་དང་སྤྱི་འཐུས་རིགས་མི་མང་ཚང་མ་ལོག་ལ་ཡ་ལོ་འདི་ནང་ལ་བཀྲ་ཤིས་པོ་དོན་འགྲུབ་པོ་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་ཐོག་ལ་ཡ་ང་ཚོ་ལས་འགུལ་མཉམ་དུ་སྤེལ་བྱས་ཡག་པོ་ཡོང་བའི་གི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། མཇུག་ཏུ་མི་མང་གི་ཁྲོད་ནས་༧གོང་ས་༧སྐྱབས་མགོན་ཆེན་པོས་དབུས་པའི་གཞིས་བྱེས་བོད་འབངས་ཡོངས་ལ་དེ་ལྟར་འཚམས་འདྲི་འབུལ་གྱི་འདུག། ད་ལོ་མེ་བྱ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་རྒྱལ་སྟོན་དེ་ལ་༧གོང་ས་༧སྐྱབས་མགོན་ཆེན་པོས་དབུས་པའི་གཞིས་བྱེས་བོད་མི་བོད་དམངས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་ཝིལ་བེ་ཀ་རི་ལྡེབས་སུ་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད། ད་མཐའ་མ་དེར་བོད་ནས་སྐྱེས་ཤིང་རྒྱ་གར་ནས་སློབ་གཉེར་འཚར་ལོངས་བྱུང་བའི་གཞོན་སྐྱེས་བྱིས་པ་མགོ་ལོག་ཆོས་སྟོབས་ལགས་ཀྱིས་ཉེ་ཆར་ཆེད་དུ་ད་ལོ་བོད་མེ་བྱ་ལོ་གནམ་ལོ་གསར་བར་ཕུལ་བའི་གླུ་གཞས་ཆོལ་གསུམ་བོད་མིའི་ལོ་སར་བཟང་ཞེས་པ་འདི་ཚང་མའི་སྤྱན་ལམ་དུ་བསྟར་ནས། དེ་རིང་གི་ང་ཚོའི་ལོ་སར་གྱི་དམིགས་བསལ་ལེ་ཚན་འདི་མཇུག་སྒྲིལ་རྒྱུ་ཡིན། ཚང་མས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་རིང་བཀྲ་ཤིས་ཉི་མ་ལ་རེད། དེ་རིང་བོད་པའི་ལོ་གསར་ལ་རེད། བཀྲ་ཤིས་ལག་གཡང་དང་པོ་འདི། བླ་མ་དཀོན་མཆོག་གསུམ་ལ་འབུལ། བླ་མ་དཀོན་མཆོག་གསུམ་ལ་འབུལ། བཀྲ་ཤིས་བཀྲ་ཤིས་ཤོག་ལོ་གསར་ལ་བཟང་། བཀྲ་ཤིས་བཀྲ་ཤིས་ཤོག་ཆོལ་གསུམ་བོད་མིའི་ལོ་གསར་ལ་བཟང་། ཆོལ་གསུམ་བོད་མིའི་ལོ་གསར་ལ་བཟང་། དེ་རིང་བཀྲ་ཤིས་ཉི་མ་ལ་རེད། དེ་རིང་བོད་པའི་ལོ་གསར་ལ་རེད། བཀྲ་ཤིས་ལག་གཡང་གཉིས་པ་འདི། ཕ་མ་སྤུན་མཆེད་ཡོངས་ལ་འབུལ། ཕ་མ་སྤུན་མཆེད་ཡོངས་ལ་འབུལ། བཀྲ་ཤིས་བཀྲ་ཤིས་ཤོག།